ཚང་མ་ལ་སྔ་དྲོ་བདེ་ལེགས། Welcome back, welcome back to my channel. ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་མི་རིགས་ཚང་མར་ན་ཚ་མི་ཡོང་སྨོན་ལམ་ཡོད་རོགས། ཚང་མ་ལ་བར་ཆད་མ་ཡོང་སྨོན་ལམ་ཡོད། ད་རྒྱུན་རིང་སེ་སོང་སོང་ཡ། བརྙན་ཐུང་འདི་སླེབས་མ་སོང་། ཏིས་ག་ལ་ཀི་མ་ལ་ཡང་ཏིས་བི་ཟི་རོ་ཆགས་སོང་། ལས་ཀ་རོ་དོན་རོ་ཕྱིན་ཏིས་བི་ཟི་རོ་ཆགས་སོང་། ད་དེ་རིང་ཧྥི་རི་ཡིན་པ། དེ་རིང་ངས་ཡང་རང་ཚོ་ལ་མཚོ་པད་མ་སྟོན་འོང་ལོ། ད་མཚོ་པད་མ་ག་འདྲས་འདུག་ལ། གོམ་པ་ག་ཚོད་ཡ་ནི། ག་ལ་འོར་ད་རི་ཏོ་ད་ཨེ་འདྲས་ཡོད། རི་ཏོ་བྱས་འདི་སྒང་འདི་ལ་ཡ་འདི་ཡ་དེ་ལ་རྒྱ་གར་གྱི་མཚོ་ཅིག་ཡོད་རེད་ད། ཀིམ་ཏོ་ས་ཆ་ཀིམ་ཉོ་ཧོ་རུ་ཀིམ་ཏོ་ཧོ་རུ་ཡོད་རེད། འོ་དེ་ངས་སྟོན་འོང་ལོ་རང་ཚོ་ལ། ཨ་ནི། ད་ཉི་མ་འོ་རྒྱབ་ཆགས་སོང་ཡ་ཡུ་རོ་མ་བླུགས་ནས་སྐྱེ་དམན་གྱི་ཡང་ཡིན་ཅེ་བླུགས་དོ་ཡ་ཁྱི་ག་ཅེ་འདི། ཕར་ཚུར་ཀ་ནེག་ཤན་བྱས་ནས་བླུགས་དོ། འོ་འདི་བས་ཁྱེད་ཚང་མ་གཟིགས་རོགས་བྱེད་རོགས། འོ་འདི་ལ་བས་ལའིཀ་དང་ཤེར་བྱེད་རོགས་བྱེད་རོགས། ཨ་ནི། ད་ལྟ་ཡར་འདུག་རང་ངས་སྟོན་འོང་ལོ། ག་ལ་འོ་ད། ང་རང་ཚོ་དེ་ང་རང་ཚོ་ཀུ་ལུ་མ་ན་ལི་ད་ཚང་མ་ཧ་གོ་འོ་ད། མཚོ་པད་མ་དང་ནུབ་ར་ཡོད་ག་བ་ག་རེ་ག་རེ་ཡོད་མེད་རོ། ཨ་ནི་ད་ཕྱི་ལོགས་མི། ད་ལྟ་བར་དུ་ཡོང་མ་མྱོང་ཡོད་རོ་ཡིན་ན་ཨ་ནི་གལ་སྲིད་ཀི་མ་ལ་ཡོད་ཨ་ནི་སྐད་ཆ་རོ་ཡོད་ན་ང་ལ་སྐད་ཆ་དྲིས་ན་འགྲིག་གི་རེད། ཕོན་རོ་བཏང་ནས་རོ། ག་འདྲས་འགྲོ་དགོས་རེད། ག་འདྲས་བྱེད་དགོས་རེད། ཁང་པ་ག་བ་གཡར་དགོས་རེད། ཨེ་འདྲས་ཡིན་ན་ངས་འདི་ལ་པ་ཀ་ངས་ཁྱོད་ཚོ་ལ་ཡང་ལན་རྒྱག་གི་རེད། ངས་ཨེ་འདྲས་བྱེད་དགོས་རེད། ཨེ་འདྲས་བྱེད་དགོས་ཡིན་གཅིག་མིན་གཅིག་ང་ལ་མོ་ཊ་ཆེད་དུ་ཕོན་བཏང་མ་རེད། བའི་ཅན་སི་ཁྱེད་རང་ཚོ་ཡར་མ་ན་ལི་སོགས་ལ་ཕེབས་ཀྱི་ཡོད་ན་ག་བ་དེ་ན་ཡག་པོ་རེད། ག་བ་ཨེ་འདྲས་ཡོད་ན་ང་ལ་ཡང་བཀའ་འདྲི་སྐད་ཆ་དྲིས་ན་འགྲིག་གི་རེད། ཨ་ནི་ངས་ཡང་ཁྱེད་རང་ཚོ་ལ་ལབ་ཆོག་དེ་ལ་དེ་ན་ཡག་པོ་རེད། དེ་ལ་བཞུགས་ན་ཡག་པོ་རེད། ཨེ་འདྲས་ཡོད་པུ་ར་ངས་ལབ་ཆོག་ར། ཨ་ནི། དེ་རིང་ཡར་འགྲོ་ཡ་དང་སྐྱེ་དམན་མཉམ་དུ་འགྲོ་ཡ་པ། ཡིན་ནི་སྐྱེ་དམན་ཡང་ད་བི་ཌིའོ་ནང་ད་ལྟ་ཏིས་སླེབས་ཀྱི་མ་རེད། ངས་ཏིས་ད་ཏིས་ཤིག་སབ་སི་ཀ་རའི་བར་དང་བིའུ་ནང་ད་ཏིས་ཡར་འཕར་ཅིག་དང་ཨ་ནི་རྗེས་ལ་སྐྱེ་དམན་མཉམ་དུ་སླེབས་ཀྱི་རེད། སྐྱེ་དམན་མཉམ་དུ་ག་འདྲས་ཐུག་ཡོད་མེད་དེ་ཚང་མ་ཨ་ནི་རྗེས་ལ་ཡང་བརྙན་ཐུང་སླེབས་འགྲོ་རོགས། ད་ལྟ་ཡང་ཚ་བོ་ཚ་བོ་ད་ཏིས་ཡང་སྐྱེ་དམན་ཉིན་ཤས་བཞག་བཞག་ཡིན་པ་ས་ལ་ཡག་པོ་བྱས་ནས་འོ་འདི་ར། ཁྱེད་རང་ཚོ་ངས་མཚོ་པད་མ་ག་འདྲས་འདུག་ངས་ཚང་མ་ངས་སྟོན་འོང་ཡག་པོ་བྱས་ནས་ལོ། སྒང་ད་རི་ཏོ་དང་ཚང་མ་འགྲོ་ཡིན་པ། ངས་རི་ཏོ་ཚོ་ཁྱེད་རང་སྟོན་འོང་། ཁྱེད་རང་ཚོ་ད། རྒན་གོག་ཡིན་ན་ནི་མཚོ་པད་མ་ལ་ག་དུས་ཕེབས་ན་འགྲིག་རེད། གནས་སྐོར་ལ་རོ། ནང་ནས་ཡང་རྒན་གོག་ཚོ་ཁྲིད་རྒན་གོག་རོ་ཁྲིད་ཡོང་ཨེ་ནས་ཡིན་ན་ག་དུས་ཕེབས་ན་འགྲིག་རེད། ག་ནས་ན་མཚོ་པད་མ་དེ་ཡང་ཁུ་སིམ་པོ་བྱས་ཡག་པོ་རེད། ད་ང་རང་ཚོ་ཕོ་གསར་ཊའིབ་འགྲོ་དང་ཨ་ནི་རོ་ལོག་ད་དེ་ལོ་ཆུང་ཆུང་བྱས་ཕོ་གསར་ཊའིབ་འགྲོ་ཨེ་ནས་ད་མཚོ་པད་མ་ཡོང་གི་ཡོད་ན་ཡང་ཁྱེད་རང་ཚོ་དངོས་གནས་ཁོ་རང་དགུན་ཁ་ཡོང་ན་ཡག་པོ་རེད་ད། སྤྱི་ཟླ་12་རྗེས་ལ་སླེབས་ན་ཡག་པོ་ཡོད་རེད། ག་ཡང་ན་མི་མང་པོ་བྱས་ཨ་ནི་ག་ལ་འོར་ད་དེ་འཁྲུག་པོ་རོ་ཡོད་རེད། ཨ་ནི་ཁ་ད་ཚེས་10་ལ་འཁྲུག་པོ་ཡོད་རེད། ཚེས་པ་10་ཉིན་མོ་དང་འདི་རེད། ལོ་གསར་མ་སླེབས་སྔོན་ལོ་གསར་དང་ལོ་གསར་གྱི་ཚེས་པ་10་15་བར་དུ་དཔེ་འཁྲུག་པོ་རེད། མི་དཔེ་མང་པོ་རེད་དེ་ལ་ཡོད། འོ་དེ་ང་རང་ཚོ་ཕོ་གསར་ཚོ་སླེབས་ཀྱི་ཡོད་ན་རྒན་གོག་སླེབས་ཀྱི་ཡོད་ན་ག་དུས་ཕེབས་ན་འགྲིག་གི་རེད། ཁྱེད་རང་ཚོ་གནས་སྐོར་ར་ཕ་དགོན་པ་ཚོ་བྱས་ཨ་ནི་སྐོར་ར་ར་རྒྱབ་ཨ་ནི་ཉི་མ་གཅིག་གཉིས་བཞུགས་འགྲོ་ན་ཡང་འགྲིག་གི་རེད། ག་ལ་ནོ་དཔེ་ཁུ་སིམ་པོ་ཡོད། དགུན་དབྱར་ཁ་ལ་བིལ་ཀུལ་ཁུ་སིམ་པོ་ཡོད་ད། འཇམ་ཐེ་རེ་རོ་རེད། ང་རང་ད་ཕོ་གསར་རོ་ལེན་ཏིས་ཉོབ་ཀྱི་རེད་དྲན་གྱི་འདུག་ག་ལ་ནོ་འཇམ་ཐེ་རེ་རོ་འོ་དེ་ནི། ཕོ་གསར་ཚོ་ཡོང་གི་ཡོད་ན་སྤྱི་ཟླ་12་རྗེས་ལ་ཕེབས་རོགས་བྱེད། ཁྱེད་རང་ཚོ་འཁྲུག་པོ་ཡོད་རེད། ཏིས་ག་ལ་འོ་ད་མཚོ་པད་མ་ལ་མི་ཁེངས་བསྡད་ཀྱི་རོ་ཡོད་ད། བིལ་ཀུལ་སྐོར་ར་ད་ག་སྐོར་ར་ད་འདི་ཚོ་ཕེབས་ཀྱི་རོ་མི་དཔེ་མང་པོ་རོ་ཡོད་རེད། ཁྱེད་རང་ཚོ་རང་སྐོར་ར་འགྲོ་ན་བི་སྐྱིད་པོ་རོ་ཡོད་རེད། ག་ལ་ནོ་མི་མང་པོ་ཡོད་རོ་ཡ། ཏིས་འཁྲུག་པོ་རོ་ཡོད་རེད། གཞན་པ་དབྱར་ཁ་ཡོང་དབྱར་ཁ་དེ་བ་ཡོང་གི་ཡོད་ན་ཏིས་ཡང་འཇམ་ཁུ་སིམ་མེ་རེད། འཇམ་ཐེ་རེ་རོ་རེད་ཏིས། ཡོང་ཆོག་གོ་ར་ཡོང་མ་ཡོང་ལབ་གི་མ་རེད་ཡ། དབྱར་ཁ་ཡོང་ན་འགྲིག་གོ་རེད་ཡ། ཁྱེད་རང་ཉི་མ་གཅིག་བཞུགས་སྐོར་ར་ར་རྒྱབ་སྐོར་ར་ཕེབས་ཨ་ནི་དགོན་པ་འདི་རྗེས་ཕར་ལ་རང་ད་ལོག་འགྲོ་ན་འགྲིག་གོ་རེད་ཡ། ད་ཏིས་ག་ལ་འོར་ད་ཏིས་འཁྲུག་པོ་རོ་གོ་ཡོད་ན་སྤྱི་ཟླ་12་རྗེས་ལ་ཕེབས་ན་ཡག་ཤོས་རེད་རོ། གཞན་པ་རྒན་གོག་ཡོད་ན་ག་དུས་ཕེབས་ན་འགྲིག་གི་ཁྱེད་རང་ཚོ་རོ། ཡ་ཡ་ཨ་ནི་ངས་དེ་ནས་ཡར་འགྲོ་ར་ཨ་ནི་ངས་སྟོན་གོ་ལོ། ཨ་ནི་རྗེས་ཕྱོགས་བི་ཌིའོ་ནང་ས་ཡ། ཡ་ད་འགྲོ་དེ་དེ། ཁོ་དེ་ད་ག་འདྲ་སྤྱང་པོ་འདུག་ཕ་རྒྱུ་ལ་ལམ་སང་རྒྱབ་ནས་ཡོང་ལམ་སང་ཁོ་ཡོ། སྤྱང་པོ་རེད་དེ་དེ། ཆོར་ལེའོ། དེ་ད་དེ། ཧའི་ལབ། ཧའི། ཡ་ད་ལེ་འགྲོ་དེ་ངས་སྟོན་གོ། ད་དེ་ང་ཚོ་དེ་དེ་ནས་ཡར་འགྲོ་ན་ཡང་རི་ཏོ་ལམ་ཁ་རེད། དེ་ནས་ཡར་འགྲོ་ན་རི་ཏོ་ལམ་ཁ་རེད། དེ་ནས་མར་འགྲོ་ན་ཨ་ནི་ད་དེ་མཚོ་ཅིག་ཡོད་རེད་ལ་ས་འོ་དེ་རེད་རོ། ངས་ཁྱེད་རང་ཚོ་སྟོན་གོ་ལོ། དེ་ཧ་མཚོ་ཡང་སྙིང་རྗེ་མོ་འདུག་ཟེར་འདི་དང་དེ། དེ་ལ་ཡང་པན་ཌ་ཀེ་ཧྥེ་བྱས། ཨ་ནི་ཧྥི་རི་མེ་ཌི་ཊེ་ཤན་ཀ་ལ་སི་བྱས། ཨ་ནི་ཧོ་ཊེལ་པན་ཌ་འདུག་དེ་ནས་ཕར་འགྲོ་ན་ཡང་རོབ་གི་ལིང་བཏང་ཡ་རེད། གི་ལིང་འདུག་ཟེར་ཕར་འགྲོ་ཡ་གི་ལིང་བཏང་ཡ་རེད། ངས་མ་སྟོན་གོ་དེ་ཕར་འགྲོ། ཀུ་པར་ཀུ་ཀུ་ཕར་འགྲོ། དེ་ཡང་ཧ་ནུ་མན་ག་ཧ་ནུ་མན་ག་ཅིག་མན་དིར་རེད་རོ། ཧ་ནུ་མན་ག་སྐུ་ཡོད། སྙིང་རྗེ་མོ་ཟེར་ཡོད་ད། ད་ཡ་རེ་དགུན་ཁ་ཡོད་མཚོ་དེ་ཆུང་ཆུང་ཆགས་འདུག་དབྱར་ཁ་ལ་ཡོད་དེ་ཡོད་ཆར་པ་གི་ཡོད་མཚོ་ཡོད་ཆེན་པོ་ཆགས་ཡོད་རོ། རོ་མན་ཊིག་རོ་མན་ཊིག་བོའི་ཕྲེན་ཌ་དགའ་བོ་ཡོད་ལི་དོ་འོ་དེ་འདྲ་རེད། སྟོན་འོང་སྟོན་འོང་། དེ་ལ་ཡང་པུ་ར་པར་གྱི་ཡོད་པར། ཁྱེད་རང་ཚོ་ཡང་པར་གན་འགྲོ་བར་ད་ངས་ད་ག་སྟོན་ཡང་ན་ཧ་ནུ་མན་ག་ཟེར་འདུག་ད་ཁྱེད་ལ་ཁོ་ཚོ་ལ་ར་ས་རོབ་ཝེ་ཕ་བར་དུ་འགྲོ་ཡ་ལ་ཡང་རོབ་ཝེ་ལ་ས་འོ་འདི་རོབ་ཝེ་ཕ་ཡ་རིང་ངས་སྟོན་འོང་ཤོག་ལོ། དེ་བ་ཞིན་པའི་དོ། ཨ་ད་རོབ་ཝེ་ལ་ས་རོབ་ཝེ་འདིར་དེ་གི་ལིང་། བོད་པ་ལ་ན་གི་ལིང་ས། དེ་ནས་ཡང་ཌའི་རེག་ཕར་འགྲོ་ཕར་ཧོ་ཊེལ་ཞིག་ཏོ། ཧོ་ཊེལ་ཁྱེད་རང་ཚོ་རུམ་གཡར་ཆོག་གོ་རེད་རོ། རུམ་གཡར་རིག་ར། རུམ་གཡར་འདི་ན་ཡང་སྐྱིད་པོ་རེད། ཁ་ལ་ན་ཕན་མེ་ཝིའུ་ཡག་པོ་དཔེ་རེད། དེ་ཁྱེད་རང་ཚོ་ཡང་གའུ་ཉེ་བོ་མཉམ་དུ་ཁྲིད་ལེན་ན་ཡང་སྐྱིད་པོ་རེད། དེ་ནས་ཕར་འགྲོ་ན་ཕར་ཤིང་ནགས་དོ། ཕེ་མི་ལི་ཚོ་ཡང་དེ་ཧ་ལོ་པིག་ནིག་ཊའིབ་དུ་ཡོད་ད་ང་ཡོད་ཁ་ལག་བཟོས་ཡོད་ཤིང་ཕ་ཡོད་རུམ་གཡར་ས་ཕེ་དོ། དེ་ནས་ཧོ་ཊེལ་ཝ་ལ་ཡིག་དེ་བྱིས་རུ་པུ་ར་གི་ལིང་ཡོད། གི་ལིང་དེ་ནས་ཕར་འགྲོ་ཕར་ནས་ཚུར་རང་ད་ལས་འདུག་སེ་ཕར་ནས་ལམ་ཁ་ཡོད་མ་རེད་ཡང་ལོ། ཁྱེད་རང་ཚོ་ཡོང་གི་ཡོད་ན་ཕེབས་ཤོག་ར། ཕེབས་ཡ་རུམ་བི་ར་གི་ར་ཡག་པོ་ཡོད་རེད། སྐྱིད་ཉོ་ཧོ་རེད། དེ་ནས་ཕ་ཤིང་ནགས་ན་འགྲོ་ན་ཡང་པིག་ནིག་བཏང་ས་རུ་ཡོད་རེད། ཁྱེད་རང་ཚོ་ཕེ་མི་ལི་མཉམ་དུ་སླེབས་ཡོད་ན། ཁྱེད་རང་ཚོ་གའུ་ཉེ་བོ་མཉམ་སླེབས་ན་དེ་ན་འགྲིག་གོ་ར། ཝིའུ་ཡག་པོ་ཡོད་རེད་ཁྱེད་རང་ཚོ་ར། ཨེ་འདྲ་ཡོད་ལབ་ཡོད་ཨེ་འདྲ་ཡོད་འོ་དེ་ཚོ་ཡོད་རེད། Welcome to Rito. རླུང་རྟ་ཉོས་ན་དེ་ཡོད་རེད་ལོ། मैं भेजू आऊँ। ཨ་ནི་སི་ཀ་ཡོད་ན་དེ་སྦྱར་རོགས་ཞིག་པས་སྦྱར་གྱི་རོགས། སོ་སོ་དཔྲལ་ཀོ་ཡག་པོ་ཡོད་ན་ཡང་ཐག་མ་སྦྱར་གྱི་རེད། དཔྲལ་ཀོ་ཡག་པོ་མེད་ན་སྦྱར་གྱི་མ་རེད། དཔྲལ་ཀོ་ཡག་པོ་ཡོད་ན་ཡང་སྦྱར་གྱི་རེད། ང་ཚོ་རོ་ཡང་དཔྲལ་ཀོ་མེད་ན་ཡང་ག་ཚོད་མོ་ག་ཚོད་སྦྱར་ན་ཡང་སྦྱར་གྱི་མ་རེད། ཅེས་སྦྱར་གྱི་མ་རེད། ཨ་ནི་ཞིག་སྦྱར་ན་རོ་སྦྱར་གྱི་མ་རེད་ཀྱི་རོ། འདུག་སེ་ནང་ལོགས་ཡ་ནང་ལོགས་ལ་ཅིག་འདུག་ལོ། ཤོག་ཤོག་ཡ་རླུང་རྟ་བཏགས་ཚར། རླུང་རྟ་བཏགས། རླུང་རྟ་ཡ་རླུང་རྟ་ཞུ་བ་ཡ་ཛ་བར་དསྟི་མ་བཏང་ན་ཡག་པོ་བྱུང་ག་ན་ཡ། རླུང་ཁུག་མ་རག་ན་རླུང་རྟ་ཕར་གི་མ་རག་ཆོ་མི་འདུག་ཡ། ཨོ་ཁ་ས་དང་དུས་ཡག་པོ་ཞིག་ལྟ་རོགས། ཨ་ནི་ཇ་ག་དེ་ཡག་པོ་ཡོད་ན་ཨ་ནི་བཏང་ན་ཡག་པོ། ཨ་ནི་དེ་བཏགས་ས་རེད་ལ་བཏགས་ས་རེད་ལ་པུ་ར་བཏགས་ཤོག་དོ་ཡ། ད་ད་ད་རླུང་བུ་ད་རླུང་བུ་རླུང་མ་རག་ན་ཡ་རླུང་རྟ་རླུང་རྟ་སྐོར་ར་རྒྱག་གི་མ་རག་ཅེ་འོ་ཕྱིན་ལ། དེ་ཇ་ག་ཁུ་ལ་བཏགས་རོགས་བྱེད་ལ་འབོ། ཨ་དེ་བཏགས་ས་ཀ་བཏགས་ས་ཁྱོར་རོ། ཇ་ག་དེ་ཁུ་ལ་བཏགས་ན་ཨ་ནི་ཡང་རླུང་བུ་རྒྱག་གི་རོ། ཨ་ནི་རླུང་རྟ་ཡིན་ན་འཕར་གི་རོ། འོ་རེད། དེ། དེ་མ་བཏགས་དོ་ད་དེ། ཨ་དེ་ཚོ་ད་རླུང་རྟ་ཡང་འཕར་གི་མ་རེད་ད། རླུང་བུ་རྒྱག་གི་མ་ག་ག་ཞིག་བུ་ད། བཏགས་ན་ཡང་དུས་ཁུ་ལ་ཇ་ག་ད་ཁུ་ལ་ཇ་ག་ལ། རླུང་བུ་ཡོད་ས་ཁུ་ལ་ཇ་ག་ལ་མ་རེད། རླུང་རྟ་བཏགས་ནས་ད་ཡག་པོ་རེད་དེ། ཡིན་ནའི་རླུང་རྟ་མ་འཕར་ན་ཆོག་མི་འདུག་བཏགས་ནས། འདི་ལ་ད་ཡང་ཨ་འདྲ་ཞིག་ཕ་འདྲ་འདུག་སེ་བཏགས་ན་ཡག་པོ་འདུག་ག་ལ་ན་རླུང་བུ་རག་གི་རོགས་དུས། ད་ཨ་འདྲ་རླུང་བུ་རག་གི་མ་རག་ད་དུས། མ་རེད། ད་འདི་ང་བཟོས་ལ་ཡོད། གཅིག་ཡིན་ན་ད་ང་བཟོས་ས་རེད། ད་འདི་ལ་དཔེ་མང་པོ་འདུག་ག་འདྲ་བཟོས་འོར་ད་འཐེན་ནས། འདི་ག་ལ་ང་རང་གཅིག་པུ་རེད་འཐེན་ཐུབ་མ་རོགས་ཡ། འོ་ཕྱིན། ཁྱེད་རང་ཚོ་ཡང་བསམ་བློ་བཏང་འདི་བྱེད་རོགས་བྱེད་རོགས། རླུང་རྟ་མེན་བཏགས་ས་བཟོ་དེ། ས་ཆ་འདི་འདུག་ད་མེན་རླུང་རྟ་མེན་བཏགས་ས་འདི་ག་ལ་འདི་ལ་ཡོད། ང་ཚོ་བསང་དུ་པར་ཕུ་ར་བྱེད་ས་ས་ཆ་ཡག་པོ་རོ། ཨ་ནི་ཞོགས་པ་སྔ་པོ་ཕེབས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ཞོགས་ཇ་ཁྱེར་ཡོང་རོགས་བྱེད། ཞིམ་པོ་ཡོད་རེད། ད་བ་ལ་ཡང་ཨོ་མིད་བྱས་ཡ་མ་རེད། ད་བ་དེ་ལ་བ་དེ་ལ་ཡང་ཞོགས་ཇ་ཡག་པོ་རག་ཡོད་རེད། ཨ་ད་ད་ཨེ་འདྲ་རེད། ད་པུ་ར་སྙིང་རྗེ། ད་རྗེས་ལ་སུ་ཕེབས་ཀྱི་ཡོད་ན་སྐུ་མཁྱེན་རོ། ཨ་ནི་འདི་ཚོ་ཡར་སྒྲུག་ནས་མེ་ར་བཏང་བཞག་ན་ཡག་པོ་འདུག་རོ། མ་རེད། ཤོད་མི་འདུག་ཨ་ནི་བྱས་ན། ཨ་ནི་ཡིན་གཅིག་མིན་ཞོགས་ཇ་ཁྱེར་ཡོང་རོགས་ཞོགས་ཇ། བྷི་རེག་ཕ་སི་སྔ་པོ་ཡོང་དགོས་ན་བྷི་རེག་ཕ་སི་ཡིན་གཅིག་མིན་ཁྱེར་ཡོང་རོགས་ཇ། ཇ་ད་བ་ནི་རག་གི་རེད། དགོན་པ་ལ་ཡོད། དགོན་པ་ཁོ་རང་ཚོ་བ་ནི་ཀྲིག་གི་རེད། ཇ་བོད་ཇ་དེ་ཚོ་ད། ཨ་ནི་སོ་སོ་བག་ལེབ་དང་ཨ་ནི་སབ་ཇི་དེ་ཚོ་ཁྱེར་ཡོང་ན། ཨ་ནི་རླུང་རྟ་བཏང་ཚར་ན་ཨ་ནི་བསྡད་ས་ཡག་པོ་རེད་དེ་ལ། ཡ་བསྡད་ས་དཔེ་ཡག་པོ་རེད་མ་ཡ། ཨོ། ཨ་ཡོང་རོགས་ཨ་ནི་བཏང་ལ་སྐྱིད་པོ་སེམས་པ་སྐྱིད་པོ་འདུག་ཡ། བོད་ལས་སྐྱིད་རོགས་ཚོ་རིན་པོ། ག་ར་འོ། གཡས་གཡོན་པུ་ར་རླུང་རྟ་བྱས་རི་སྒང་ལ་རོགས་སྐྱིད་པོ་རོགས་དེ་སེམས་པ། ཨ་ནི་རྗེས་སུ་ལོ། Love you. པ་པུ་ར་རྗེས་ས་རླུང་རྟ་པུ་ར་བཏང་ཚར་ཡི་རོ། ཨ་ནི་དུས་ནང་སྐོར་རྒྱག་ནི་ནུ་ཕྱིན་ནི་མ་དུས་ཕེ་རོ་བྱེད་རོ། རང་ཅག་ཡར་འགྲོ་ནི་ཆོ་ཡོད་མ་རོ། དུས་སྐོར་ར་སྐོར་ར་ཅིག་པུ་ར་རྒྱབ། ཨ་ནི་དུས་ཕྱིན་བ་པར་ཀིང་ཞིག་གཏོང་དུས་རག་འགྲོ་རོ་ལོ། ཁྱེད་རང་ཚོ་མོ་ཊ་བ་ལ་བཞག་རྒྱུ་པར་ཀིང་ཞིག་གཏོང་དུས་རག་འགྲོ་རེད། ཨ་དེ་ནས་ཡར་ད་འགྲོ་ཡ་མེད་ཐང་ཆད་འདུག་དེ་ནས་ཡར་འགྲོ་ན་ད་ཐང་ཆད་འདུག་ཡ། དེ་ཡར་འདི་རེད། ཁ་ལག་ཟ་ས་དང་། ཨེ་རེད། སོ་སོ་ཁ་ལག་བཟོས་ནས་ཁ་ལག་བཟོས་ནས་བསྡད་ས་འགྲོ་དང་པིག་ནིག་བཏང་ས་འགྲོ་ཡ། ཨ་འདི་རོ་རེད། དེ་ནས་ཡར་ད་ཡོད། དེ་ནས་ཡར་ད་འགྲོ་ཡ་མེད་ཐང་ཆད་རེད། འདུག་བྱས་ཨ་ནི་མ་སྐོར་ར་ཅིག་འདུག་རྒྱབ། ཨ་ནི་ཕེ་རོ་བྱེད་རོ། ཨ་ནི་love you. ཨ་ནི་འདུག་སེ་འདུག་སེ་ཡོད། འདི་ནི་ཕར་འགྲོ་ན་ཡོད། ཨ་ནི་དགོན་པ་ཡོད་རེད། ཨ་ནི་ཞུ་གོ་རེད། ཨ་ནི་འདི་ཚོ་ཡ་དགོན་པ་ཡོད་རེད། ན་སི་འདུག་འདི་ནི་ཡ་དགོན་པ་གཅིག་ཡོད་རེད། ད་འདི་ནི་ཡ་ད་འགྲོ་ཡ་མེད་ཐང་ཆད་རེད་ཤག་ར་ཇོ་དངོས་གནས་འོ་ར་ར། ཁྱེད་རང་ཚོ་ད་ཁྱེད་རང་ཚོ་ཆེད་དུ་བི་ཌིའོ་བཟོ་ག་ལེ་ཡིན་པ། ཡིན་ནི་ད་འདི་ནི་ཡ་ད་འགྲོ་དུ་བསམ་མ་ན་ག་ལ་ཐང་ཆད་འདུག་བིལ་ཀུལ་ད་ག་ལ་ན། ཉི་མ་མང་པོ་ཅིག་ལ་རེད་གང་འཛག་གོ་ར་འོ་དེ་ཏིས་ཐང་ཆད་འདུག་འདི་ནི་ཡ་ཆ་འདི་ནི་ཕར་འགྲོ་ན་དངོས་གནས་འོ་ར་འདི་ཡོད་རེད། ག་ལ་འོ་ར་ཨ་ནི་དགོན་པ་ཡོད་རེད། ཁྱེད་རང་ཚོ་ཕེབས་རོགས་བྱེད་རོགས། རྗེས་ལ་ག་དུས་ཕེབས་ཀྱི་ཡིན་ན་ཕེབས་རོགས་བྱེད། ལགས་སོ། ང་ཚོ་བིལ་ཀུལ་ཊོབ་ལ་ཡོད་རེད། ཨ་ནི་མཚོ་པདྨ་ཕེབས་ཐག་ཕེབས། ཝ་ཝ་མཐོང་དང་མཚོ་ཞིག་འདུག་མཚོ། མཚོ་ཞིག་འདུག་འོ་དེ་མཚོ་པདྨ་རེད། མཚོ་པདྨ་ང་ཚོ་མཚོ་པདྨ་རེད། ཨ་ནི་ང་ཚོ་གང་གང་ལ་ཡོད་རེད། བིལ་ཀུལ་སིན་ག་འདྲ་སྙིང་རྗེ་མོ་འདུག་ལེན་པ་བི་ཌིའོ་བཟོ་ག་ལེ། ཨ་ནི་ང་ད་ག་ཁྱི་པི་མཉམ་དུ་ཁྲིད་ལེན་པ་ཁྱི་དེ་ཚོ་གསུམ་ཆ། ཡ་ཞིར་ཇཱན་འདུག་པུ་ར་འདི་ད་དེ། ཇཱན་ཇཱན་འདུག་ཆུ་ཏོ་ཏིས་ཀོ། ཆུ་ཏོ་ཨ་བུ་ཆུ་ཏོ་ཏིས་ཀོ། ཆུ་ཏོ་ཏིས་ཀོ། ཏོ་ཀུ་ད། དར་གི་ན་ཡ་ངས་ཀུ་ད། ཨ་ཙི་བུ་མོ་འདི། ཅོ་པ་ཡོད་དེ་ཆུང་ཆུང་དེ་ཤོར་རུང་། ཅི་ར་ཡིན་འདྲ་ག་འདྲ་ཟེར་ལ། ཨ་བ། ཨོ་ཡ་ནི་ད་དེ་རིང་བརྙན་ཐུང་དེ་འདི་ག་རང་ཡིན། ད་འདི་ག་རང་མཚམས་བཞག་ཡིན་རོ། ནི་བ་འདི་ག་ཅིན་སྟོན་མེད་ན་ན་ད་མཚོ་པདྨ་བ་འདི་ཚང་མ་ཧ་གོ་གོ་པ་རོ། ད་སྒང་འདི་རྐང་བཙུགས་ནི་ལེན་པ་སྟོན་ག་ལ། ཨ་ནི་ཁྱེད་རང་ཚོ་རྗེས་ལ་ནི་བརྙན་ཐུང་གཞན་པ་དགོས་ན་ང་ལ་ལབ་རོགས་བྱེད་རོགས། ངས་བཟོས་གོ་རོ། ཨ་ནི་པྲེང་ལེགས་དོ། པྲེང་ག་འདྲ་བཟོས་གོ་རོ། ད་སྐྱེ་དམན་ཧ་གོ་ཡ་ཡིན་ཀ་མེན་ནང་བྲིས་བཞག་རོགས། ཁྱེད་ཚོས་པྲེང་བཟོས་རོགས་ཡིན། པྲེང་མ་ཤེས་ན་བཟོས་པའི་ཐུགས་སུ་བཟོས་པའི་ཤིང་མེད་ཡག་པོ་ཞིག་ནས་ཡོད་པྲེང་འགྲོ་ཡོད། ཕིར་བི་ངས་ཊྲའི་བྱེད་དགོས་ད་མ་ཤེས་ར། ཐེངས་མ་གཅིག་པ་ཀ་ངས་པྲེང་བཟོས་ནས་སྟོན་དགོས་ལོ། ད་ང་ད་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཨ་ནི་ལྟད་མོ་ལྟ་མཁན་མང་པོ་འདུག་ར། ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་བྱེད་ར། སབ་སི་ཀ་རའིབ་བྱས་ལ་ག་ཡ་ཡོད་མ་རེད་དྲན་གྱི་འདུག་ར། ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་དང་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་རྗེས་ལ་བརྙན་ཐུང་ཡང་ཡག་པོ་ཡག་པོ་འདི་འདྲ་སླེབས་ཀྱི་རེད་རོ། ཡ་མ་འོངས་པ་ག་ལེ་ག་ལེ། ཡ་ཡ། ཨ་ནི་ཚང་མ་ནེགསི་བརྙན་ཐུང་ནང་མཇལ་ཆོག་རོ། ཨ་ནི་ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་ལོ། ཨ་ནི་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ནང་མི་ཚང་མ་ལ་ཨ་ནི་བར་ཆད་ལམ་བར་ཆད་དང་འདི་འདྲ་མ་ཡོང་བའི་སྨོན་ལམ་ཡོད་རོ། ཨ་ནི་ནེགསི་བརྙན་ཐུང་མཇལ་ཆོག།